མཁར་ཕྱིང་བ་སྟག་རྩེ་ལྟེ་བར་བྱས་པའི་གི་གྲོང་དེ་ལ་སྤུར་རྒྱལ་བཙན་པོའི་གི་དུས་སུ་ཕྱིང་ངམ་ཕྱིང་ཡུལ་ཞེས་སུ་གྲགས་པ་ལོ་རྒྱུས་ཀྱི་དེབ་ཐེར་ཁག་ནང་དུ་གསལ་པོར་འཁོད་ཡོད། མཁར་ཕྱིང་བ་སྟག་རྩེ་ནི་སྤུར་རྒྱལ་གྱི་རྒྱལ་ཐོག་དགུ་པ་སྟོད་ཀྱི་སྟེང་གཉིས་ལས་སྤུ་ཏི་གུང་རྒྱལ་སྐབས་སུ་བཞེངས་པ་དང་། ཕྱིས་སུ་ཡིན་ན་ས་ཡི་ལེགས་དྲུག་སྐབས་སུ་ཕོ་བྲང་སྟག་རྩེ་གི་རྨང་གཞིའི་གི་སྟེང་ལ་ཕོ་བྲང་རྒོད་རྩེ་དང་ཡང་རྩེ། ཁྲི་རྩེ། རྩེ་མོ་ཁྱུང་རྒྱལ། ཁྲི་རྩེ་འབུམ་གདུགས་བཅས་རྒྱ་སྐྱེད་བྱུང་ནས། ཕྱིས་སུ་ཕྱིང་བ་རྩེ་དྲུག་ཞེས་གྲགས་ཤིང་། ཨ་ནི་བཙན་པོའི་གི་སྐུ་མཁར་སུ་ཆགས་པ་རེད། ཕྱིང་བ་སྟག་རྩེ་གི་རྒྱབ་རི་གི་འདབས་སུ་ཆགས་པའི་གི་གྲོང་འདི་ལ་དེང་གི་དུས་སུ་ཡང་ཕྱིང་ང་ཞེས་འབོད་བཞིན་ཡོད། བཙན་པོའི་དུས་སུ་ཕྱིང་ང་ཕྱིང་ཡུལ་རྒོད་དང་གནུབས་ཀྱི་ཡུལ་ཞེས་ལོ་རྒྱུས་ཡིག་ཚགས་སུ་གསལ་བ་ལྟར། གནས་དེ་རུ་རྒོད་དང་གནུབས་ཀྱི་རུས་ཚན་གྱི་ས་ཁོངས་སུ་གཏོགས་པར་མངོན་གྱི་འདུག། ཕྱིང་ང་དང་ཕྱིང་ཡུལ་སྐོར་ལ་ལོ་རྒྱུས་མཁས་པའི་གི་ཞིབ་འཇུག་གང་མང་གནང་བས། ད་ང་རང་གིས་དེ་རྒྱས་བཤད་བྱེད་པའི་གི་དགོས་པ་མི་འདུག། ཡིན་ནའི་ས་སྐྱེས་རྡོ་སྐྱེས་ཀྱི་ཡུལ་མི་ཞིག་གིས་ད་རྒན་རབས་ཚོའི་གི་ངག་རྒྱུན་དུ་གྲགས་པའི་ཕྱིང་ང་ཞེས་པ་དེ་ལ་ཡང་འགྲེལ་བཤད་ཅིག་